ང་ཚོ་བདག་ཅག་གི་སྟོན་པ་ཤེས་རབ་མི་འོང་། སྟོན་པ་རྣམ་འདྲེན་བརྒྱད་པ་རེད། སྟོན་པ་རྣམ་འདྲེན་བརྒྱད་པ། ལགས་སོ། སྟོན་པ་རྣམ་འདྲེན་བརྒྱད་པ། སངས་རྒྱས་གཤེན་རབ་མི་བོ་ཞུ་གི་ཡོད་རེད། ཁོང་འཁྲུངས་ཚེས་འདྲ་བོ་བརྩི་བ་ཡིན་ན་ཕྱི་ལོ་སྔོན་གྱི་ལོ་16017ལོ་ལ། ནི་སྟག་རྩེ་འོལ་མོ་ལུང་རིང་ལ་སྐུ་སྐྱེ་བ་བཞེས་རེད། ད་སྟག་རྩེ་འོལ་མོ་ལུང་རིང་ཞུ་ཡས་དེ་ད་ནམ་རྒྱུན་ང་རྩོད་གཞི་ཆེན་པོ་ཅིག་རེད། ད་ཤམ་བྷ་ལ་ག་བ་ཡོད་རེད་ཞུ་ཡས་ཅིག་འོ་འདི་རང་རེད། ད་འགའ་ཤས་ལབ་ན་གངས་ཏི་སེ་རེད་མ་རེད། འགའ་ཤས་ལབ་ན་པ་ཀི་སི་ཐན་ནང་ལ་ཡོད་རེད། ནམ་རྒྱུན་ང་ཚོ་ད་རྩོད་གཞི་ཅིག་ཡོད་རེད་བ། འོ་འདི་གི་འདི་འདྲའི་འདྲ་བོ་ཅིག་འགའ་ཤས་ལབ་མ་རེད། དག་པའི་ཞིང་ཁམས་རེད། གང་ལ་ང་ཚོ་སྨོན་ལམ་འདི་ཚོ་གསུང་དུས་ཙམ་པ་འོལ་མོ་ལུང་རིང་གནས་སུ་སྐྱེ་བར་ཤོག་རེད་བ། དེ་འདྲ་ཞིག་སྨོན་ལམ་གསུང་ཡས་ཡོད་རེད། ད་འདི་དག་པའི་ཞིང་ཁམས་རེད་རེད་བ། དེ་ནི་ག་རེ། མ་དག་པའི་སེམས་ཅན་ལ་གནང་ཐུབ་ཀྱི་མ་དེ་འདྲ་ཞུ་བསྡད་ཡོད་རེད། འོ་དེ་འདྲ་བྱས་ནི་སངས་རྒྱས་དེ་ནི་རིམ་པ་བྱས་ནས་ཁོང་ལ་དང་པོ་ད་སྲས་བརྩི་བ་ན་སྲས་བརྒྱད་དང་སྲས་མོ་གཉིས་དེ་འདྲ་བྱས་ནས་རེད་བ། དེ་ནི་སངས་རྒྱས་གཤེན་རབ་མི་བོ་འགྲོ་ཁོང་གི་རིམ་པ་བཞིན་དུ་ད་དང་པོ་མཛད་པ་མཛད་སྟངས་བརྩི་བ་ན་དང་པོ་རྒྱལ་གྱི་ལོ་ཚོད་12ལ་ནི་ཁོང་རྒྱལ་པོ་ཡིན་པས། སངས་རྒྱས་གཤེན་རབ་མི་བོ་དང་སངས་རྒྱས་ཤཱཀྱ་ཐུབ་པ་ཁྱད་པར་ག་རེ་ཡོད་ལབ་ན། ཆོས་འཁོར་བསྐོར་ལབ་ཡས་དེ་དང་པོ་ནས་ཁོང་སངས་རྒྱས་ད་སྐྱེ་བ་བཞེས་པ་ནས་ཆོས་འཁོར་བསྐོར་བ་རོགས་བྱོས་ད། ཁ་ན་ཁོང་རྒྱལ་པོ་ཡིན་དུས་ནས། དང་པོ་ནས་ཁོ་རང་མཛད་པ་12མཛད་དེ་རེད་ར། རྒྱལ་གྱི་ལོ་ཚོད་12ཀྱི་མཛད་པ་ལ་འདི་ནང་ལ་ད་ཕལ་ཆེར་ཁོང་ཡང་འོག་མིན་གྱི་གནས་སུ་བཞུགས་དུས་ཙམ་པ་ལ་མ་གསང་སྔགས་འདི་ཚོ་མ་གསུང་ཡས་འདི་གསང་སྔགས་འདི་རྒྱུད་འདི་མཉམ་དུ་ཡང་བསྡུས་བཞག་ཡོད། ད་དང་པོ་ན་ཨ་ནི་ཐེག་པ་རིམ་པ་དགུ་ལ་ཞུ་ར། ཐེག་པ་རིམ་པ་དགུ་ཞུ་ཡས་དང་དེ་ནས་རིག་པའི་གནས་ལྔ་འདི་གའི་ཚང་མ་དེ་དང་པོ་ད་ཁོང་རྒྱལ་པོ་ཡིན་དུས་ནས་མ་ཚང་མ་གསུངས་འདུག་དེ་ནས་གཤེན་ལོ་31ལ། ད་ཡང་འདི་ཡང་གནད་ཅིག་རེད། ད་གཤེན་ལོ་གཅིག་ལ་མི་ལོ་100གྲངས་ཀ་བརྩི་མཁན་ཞིག་ཡོད་རེད། ད་འགའ་ཤས་ལ་མ་རེད། ཁོང་གི་མཛད་པ་དེ་ཧ་ཅང་གི་རྒྱ་ཆེན་པོ་ཡིན་དུས་ཙམ་པ་ལ་ནི་ང་ཚོ་མི་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་མི་གི་ལོ་100ལ་ལས་ཀ་ལས་ཐུབ་ཡ་དེ་ཁོང་གི་ལོ་གཅིག་ལ་མཛད་དུས་ཙམ་པ་ནི་གཤེན་ལོ་གཅིག་ལ་མི་ལོ་100གི་ཚད་གཞི་རེད་དེ་འདྲས་གསུང་མཁན་ཡང་འདུག་ཡིན་ནའི་ད་ག་རེ་ཡིན་ནམ་རྒྱུན་ང་ཚོ་བརྩི་དུས་ཙམ་པ་གཤེན་ལོ་གཅིག་ལ་མི་ལོ་100ལ་འདི་འདྲས་ཚད་གྲངས་ཅིག་བརྩི་གི་རེད། རེད་བ། གཤེན་ལོ་81བཞུགས་རེད། རེད་བ། འོ་དེ་འདྲ་བྱས་ནི་ཨ་ནི་འདི་རྗེས་ལ་ནི་གཤེན་ལོ་31ལ་ཁོང་ཨ་ནི་རབ་ཏུ་བྱུང་རེད། རབ་ཏུ་བྱུང་ར། དེ་ནས་མར་རིམ་པས་བྱས་ནས་དང་པོ་དེ་ལ་ནི་བོན་ད་ང་ཚོ་ཆོས་ཀྱི་ཆོས་སྐོར་ལྟ་དུས་ཙམ་བོན་སྒོ་བཞི་མཛོད་ལྔ་ལ་ནི་མར་བཤད་ཀྱི་རེད། བོན་སྒོ་བཞི་དང་མཛོད་ལྔ་ཟེར་བའི་རིམ་པ་བཞིན་བཤད། དང་པོ་དང་མང་ཆེ་ཚང་མ་དེ་ཨ་ནི་འཆད་ཉན་མཚན་ཉིད་ཀྱི་སྡེ་དང་འདུལ་བའི་སྡེ་དང་དེ་གའི་ཚང་མ་རིམ་པ་སོང་། ད་འདུལ་བའི་སྡེ་མ་རེད། འདུལ་བའི་སྡེ་དེ་ཨ་ནི་ད་རབ་ཏུ་བྱུང་ནས་ཙམ་པ་འདུལ་བ་རྒྱུད་དྲུག་ལ་ནི་མར་བཤད་ཀྱི་རེད། འདུལ་བ་རྒྱུད་དྲུག་ལ་སོགས་པ་བཤད། ཨ་ནི་ཕྱི་ལ་ནི་ག་རེ་མཚན་ཉིད་སྡེ་ལྔ་ལ་དེ་འདྲ་བྱས་ནས་གསུངས། དེ་ནི་འདི་རྗེས་ལ་ཨ་ནི་ཕྱིས་སུ་ཨ་ནི་དབེན་གནས་འདྲ་བོ་འགྲིམས་ནས་དེ་ནི་རྫོགས་ཆེན་གྱི་ཆོས་བོན་དེ་གའི་དེ་གསུངས། འོ་དེ་འདྲ་བྱས་ནས་ཨ་ནི་གཤེན་ལོ་81ལ་ཨ་ནི་དགོངས་པ་རྫོགས་པ་དེ་འདྲ་ཅིག་ཞུ་དགོས་ལ། ད་ད་ལྟ་འདི་འདྲ་བོ་ན་སྟོན་པ་གཤེན་རབ་མི་བོ་དེ་རྫོགས་སྐུ་ཆ་ལུགས་རེད་ད། ར། སྤྲུལ་སྐུ་ཆ་ལུགས་ལ་ང་ཚོ་ནམ་རྒྱུན་ན་བཟའ་གོས་དྲུག་བསྣམས་བསྡད་ཡ་ཅིག་ར། འདི་རྫོགས་སྐུ་ཆ་ལུགས་རེད། རྫོགས་སྐུ་ཆ་ལུགས་རྒྱུ་མཚན་ག་ན་རྫོགས་སྐུ་ལབ་ཡ་དེ་ང་ཚོ་བརྟན་པོ་བརྩི་གི་རེད་བ། ར། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལབ་ཡ་དེ་ནང་བཞིན་ང་ཚོ་གཅིག་པ་བོན་སྐུ་རྫོགས་སྐུ་སྤྲུལ་སྐུ་ལབ་དུས་ཙམ་པ་ལ་རྫོགས་སྐུ་ལབ་ཡ་དེ་བརྟན་པོ་ཡིན་དུས་ཙམ་པ་ལ་ཁོ་ག་རེ་ཡིན་ན་འཁོར་ཡིན་ན་ངེས་པ་བྱེད་རེད་བ། ཨ་ནི་གནས་ཡིན་ན་ངེས་པ་བྱེད་དེ་འདྲ་རེད་བ། དེ་ཡིན་དུས་ཙམ་པ་འདི་ནང་ལ་ནི། ད་ཁྲི་འཛིན་ཞིང་ཁམས་པ་ཁོང་རིགས་ཀྱི་རྟགས་དེ་རེད་ད། རྟེན་འབྲེལ་རྟགས་རྟེན་འབྲེལ་ཡག་པོ་ཡོང་ཆེད་རྫོགས་སྐུ་དེ་བརྟན་པོ་ཞིག་ཡིན་དུས་ཙམ་པ་ལ་ནི་རྫོགས་སྐུ་ཆ་ལུགས་བཞེངས་དགོས་ཡོད་ལ་ནི་རྫོགས་སྐུ་ཆ་ལུགས་བཞེངས་བཞག་རེད། ད་མི་མང་ཞིག་གོ་འགའ་ཤས་ན་འདི་ཅིག་ད་ལོ་ལྷ་མོ་ཅིག་ཡིན་ས་རེད་ལ་འདྲ་མི་འདྲ་ཞུ་མཁན་ཡོད་རེད་ད། ད་ཁོང་རྫོགས་སྐུ་ཆ་ལུགས་རེད་ད། རྫོགས་སྐུ་ཆ་ལུགས་རྒྱུ་མཚན་ཁྱེད་རང་གོ་ཚོད་སོང་ཨ། འདི་རེད་ད། རྫོགས་སྐུ་དེ་བརྟན་པོ་ཡིན་པས་རེད་བ། དཔེ་དེ་འཁོར་ཡིན་ན་ངེས་པ་བྱེད། གནས་ཡིན་ན་ངེས་པ་དེ་འདྲ་རེད་བ། སྤྲུལ་སྐུ་ཡིན་དུས་ཙམ་པ་གནས་མ་ངེས་པ་འཁོར་མ་ངེས་དེ་འདྲ་ཡིན་དུས་ཙམ་པ་ལ་ད་རྟགས་རྟེན་འབྲེལ་གྱི་སྒོ་ནས་བརྟན་པའི་ཆ་ནས་ནི་རྫོགས་སྐུ་གི་ཆ་ལུགས་བཞེངས་ཡིན་ལ་འདི་འདྲ་གསུངས་རེད་ད། སྟོན་པ་གཤེན་རབ་དེ་ད་ལྟ་ཨ་ནི་རིགས་རྒྱུད་དེ་རྒྱ་གར་རིགས་རྒྱུད་ཡིན་གསུངས། རིགས་རྒྱུད་འདི་ད་ཞང་ཞུང་གི་རིགས་རྒྱུད་རེད་ལ་རེད། མདོར་བསྡུ་ན་འགའ་ཤས་ལ་ནི་ད་དམུ་རིགས་གཤེན་ལབ་དུས་ཙམ་པ་ཡིན་རྒྱུ་འོད་གསལ་ལྷ་ལས་གྲོལ་བ་འདྲ་བོ་བཤད་ཀྱི་རེད། དམུ་རིགས་ལ་དམུ་རིགས་གཤེན་ལབ་ཀྱི་ར། གཤེན་ལབ་ན་ཁོང་གི་རིགས་རྒྱུད་རེད། གཤེན་རབ་ལབ་ཀྱི་འདུག་ཨ། དམུ་ད་ནི་དམུ་མང་ཆེ་གི་ད་རྒྱལ་པོའི་རྒྱལ་རྒྱུད་ཡིན་པ་ལ་དམུ་རྒྱལ་གཤེན་ལབ་རེད། དམུ་རྒྱལ་གཤེན། དམུ་རྒྱལ་གཤེན་གྱི་རིང་ལུགས་ལབ་ཀྱི་འདུག་ང་ཚོ་མང་ཆེ་ཤེས་ཀྱི་རེད། ར་འདི་གི་གཤེན་གྱི་རྒྱུད་པ་ཡོད་རེད། ད་ཁ་སང་འདི་བ་བར་དོ་ཅིག་ལ་ཁོང་གི་ད་ལྟ་ཡབ་ཅིག་ཡོད་རེད། ད་ལྟ་བོད་ལ་ཡོད་དེ་ཉིད་ལྷ་ས་ལ་བཞུགས་དེ་ཉིད་ཁོང་དགོངས་པ་རྫོགས་སོང་བ། རང་གཤེན་ནོར་བུ་རྒྱལ་མཚན་ལ་ནི་རིན་པོ་ཆེ་བཞུགས་རེད། ད་ལྟ་ཁོང་ལ་སྲས་གཉིས། ད་ཁོང་གཤེན་གྱི་རྒྱུད་པ་རང་རེད། ད་དམུ་རིགས་གཤེན་གྱི་གདུང་རྒྱུད་མ་ཆད་པ་བྱས་ནས། ད་མདོར་བསྡུ་ན་ལོ་16000སྔོན་གྱི་རེད་བ། 16000སྔོན་ལ་ཕེབས། 18000ལ་བར་ད་བར་དུ་18000སྔོན་ལ་ཕེབས་དེ་རྒྱུད་པ་དེ་མ་ཟམ་མ་ཆད་པ་དེ་འདྲ་ཡོད་དེ་རེད་ཡ། ད་ཁོང་ཁ་སང་དགོངས་པ་རྫོགས་ཀྱང་སྲས་གཉིས་དེ་ད་ལྟ་བཞུགས་བསྡད་ཡོད་ད། འོ་དེ་འདྲ་འདྲ་བོ། ད་མདོ་དེ་ཨ་ནི་གྲུ་ཚང་འདྲ་བོ་ཡིན་ན་ད་ང་ཚོ་བོན་པོ་ལ་རྒྱུད་པ་རྩ་ཆེན་པོ་འབྲུ་དང་ཞུ་དང་པ་དང་རྨེ་དང་གཤེན་བརྩི་གི་རེད། གྲུ་ཚང་འདྲ་བོ་ཡིན་ན་ད་རྒྱུད་པ་ཆད་ས་རེད། དཔེར་ན་ར་པཎ་ཆེན་སྐུ་ཕྲེང་བཞི་པ་དང་ལྔ་པ་དེ་ཚོ་བོན་པོ་རེད་འདུག་བ། དེ་ཚང་མ་གྲུ་ཚང་ལ་ནི་རྒྱུད་པ་དེ་རེད། ད་ང་ཚོ་རིགས་རྒྱུད་ཆེན་པོ་ད་ལྟ་འདི་ན་ལྔ་ནང་ནས་ང་ཚོ་ད་ལྟ་རྨེ་རི་འདི་ག་རེ་གི་རྒྱུད་པ་འཛིན་གྱི་ཡོད་ལབ་ན་གྲུ་ཚང་ལ་བར་དུ་གྲ་ཆུ་གྲུ། གྲུ་ཚང་གི་རྒྱུད་པ་རེད། ད་སྡོམ་པ་འདོད་ད་ཁོ་རང་ལུགས་སྲོལ་རེད་འདུག་གྲུ་ཚང་གཤེན་ཚང་རྨ་ཚང་ར་པ་ཚང་ལ་འདི་འདྲ་ཡོད་རེད། པ་ཚང་འདི་པ་ལབ་ཡ་དེ་མང་ཆེ་ད་ལྟ་ཐོག་ལ་ད་ཁྱུང་པོ་དང་ཧོར་ཕྱོགས་ལ་ཡོད་རེད། པ་འདི་ཚོ་ཚང་མ་ལ་པ་ཚང་རྒྱུད་པ་ལ་མང་ཆེ་གསང་སྔགས་ཀྱི་བོན་འདི་བདག་པོ་རྒྱག་ཡ་རྩིས་འདྲ་པོ་རྩིས་གནང་བ་དང་། དེ་ནས་གྲུ་ཚང་ལབ་ཡ་དེ་མང་ཆེ་མཚན་ཉིད་ཀྱི་བོན་འདི་གི་འདི་བདག་པོ་རྒྱག་ཡ་དེ་འདྲ་བཞིན་ཡོད་རེད། རིམ་པ་བཞིན། ལགས་སོ། ད་ང་ཚོ་ཤེས་འགྲོ། ཞང་ཞུང་རིགས་ལ་དེ་ང་ཚོ་བོད་མི་རིགས་རང་ཆགས་དགོས་རེད། རེད་རེད་རེད། ཞང་ཞུང་ལ་དེ་འདི་རེད། དཔེར་ན་ང་ཚོ་དཔེར་ན་བསམ་བློ་བཏང་ད། ཏི་ལབ་ཀྱི་འདུག་དཔེར་ན་ཆུ་ལ་ཏི་ལབ་ཀྱི་རེད། དཔེར་ན་གངས་ཏི་སེ་ལབ་ཀྱི་འདུག་ར། ཏི་ལབ་དུས་ཙམ་པ་ལ་ཆུ་རེད། སེ་ལབ་དུས་ཙམ་པ་ལ་ལྷ་ལབ་དགོས་རེད། ད་ཆུ་ཡི་ལྷ་ནང་ཡིན། ད་ཆུ་ཚང་མ་གི་འབྱུང་ཁུངས་ཁོང་ཨེ་གི་གངས་རིན་པོ་ཆེ་རེད་བ། ཨོ་དེ་འདྲས་རེད་ད། ར། སྲས་སྲས་ལབ་དུས་ཙམ་དཔེར་ན་ང་ཚོ་སྔོན་མ་ཡོད་རེད་པ། སྔོན་མ་ཝཱ་ར་ཎ་སི་ལ་དང་པོ་ག་འོ་ས་ས་སྲས་བྲིས་དུས་ཙམ་པ་ལ་དེ་འདྲ་ཡོད་མ་རེད། ཚིག་ཡོད་མ་རེད་ལབ་ཞུ་ཡ་ཡོད་རེད། དཔེར་ན་ག་འོ་ས་ས་སྲས་ལབ་ན་རེད། ས་ད་སྲས་ལབ་འདི་ཚིག་འདི་གའི་ཚང་མ་དེ་ལྷ་ལ་གོ་གི་འདུག་ཨ། ར། འོ་དེ་འདྲ་འགྲོ་ཡོད་རེད། ད་དཔེར་ན་ང་ཚོ་ལ་དམིགས་བསལ་གྱི་དེ་འདྲ་ཚིག་དེ་ཡོད་རེད། དབལ་གསས་ལབ་དང་འབྲུག་གསས་ལབ་དང་ལྷ་རྒོད་ལབ་དེ་འདྲ་ཡོད་རེད། དཔེར་ན་ལྷ་རྒོད་ལབ་ན་ཞང་ཞུང་གི་ཚིག་རེད། དཔེར་ན་ལྷ་རྒོད། ལྷ་རྒོད་ལབ་དུས་ཙམ་པ་བདུད་འདུལ་ལབ་རེད། བདུད་འདུལ། ང་ཚོ་དཔེར་ན་བསྟན་འཛིན་བདུད་འདུལ་ལབ་ན་བསྟན་འཛིན་ལྷ་རྒོད་ལབ་རེད། ང་ཚོ་ཚིག་ལབ་ན། ད་དེ་ནང་བཞིན་མང་པོ་བརྗོད་ཡོད་རེད། ད་དེ་འདྲའི་སྐད་ལ་སོགས་པ་རེད་བ། སྐད་ལ་སོགས་དཔེ་མང་པོ་བརྗོད་ཡོད་རེད། སྟོན་པ་གཤེན་རབ་མི་བོ་ཆེ་ད་ལོ་1600་སོང་བ་རེད། ལགས་འོང་། ད་དེ་ལ་ཞིབ་བཤེར་འགྲོ་ང་ཚོ་ཅིག་ག་ཨ་ལས་ལོ་རྒྱུས་ཐོག་ནས་རེད་བ། ལོ་རྒྱུས་སྒང་ནས། ལོ་རྒྱུས་སྒང་ནས་གཞན་པ་ལ་ང་ཚོ་ནང་ལོགས་མ་ཡིན་པ་རེད་རེད། ཕྱི་ལོགས་བཤད་དགོས་ན་ད་དེ་ལ་འགྲེལ་བཤད་འགྲོ་ག་འདྲ་བྱེད་རེད། འགྲེལ་བཤད་རྒྱག་དགོས། དཔེར་ན་ང་ཚོ་ད་ནི་ག་འདྲ་བཤད་ཐུབ་ན། འདུལ་བའི་གི་བརྒྱུད་པ་འདི་གི་བཤད་ཐུབ་ཏག་ཏག་གོ་ར། རེད་བ། དང་པོ་སྟག་གཟིག་གི་བརྒྱུད་པ། དེ་ནས་ཞང་ཞུང་གི་བརྒྱུད་པ། དེ་ནས་མངའ་རིས་ཀྱི་བརྒྱུད་པ། དེ་ནས་མདོ་ཁམས་ཀྱི་བརྒྱུད་པ་ལ་རེད་བ། འདུག་བྱས་ནས་མར་རིམ་པ་བཞིན་དུ་མར་ང་ཚོ་གསོ་སྦྱོང་ཚོགས་གོ་ར། འདུལ་བའི་བརྒྱུད་རིམ་ནང་ཏག་ཏག་ཡོད་རེད། རེད་བ། དང་པོ་རིན་པོ་ཆེ་སངས་རྒྱས་ཤེས་རབ་མི་བོ་ཁོང་ནི་ཞིང་ལ་ཕེབས་ཚར་དུས་ཙམ་པ་ལ་རྒྱལ་ཚབ་ཅིག་བསྐོས། ད་ང་ཚོ་ཡིན་ན་རྒྱལ་ཚབ་དེ་མགོན་པོ་ཀླུ་སྒྲུབ་ལ་བརྩི་གི་རེད་བ། ང་ཚོ་ཡིན་ན་རྒྱལ་ཚབ་མུ་ཅོ་ལྡེམ་དྲུག་ལ་བརྩི་གི་རེད། ད་ཁོང་སྟོན་པ་ཞིང་ལ་ཕེབས་ནས་ལོ་འགའ་ཤས་ལ་ན་ནི་ལོ་400། འགའ་ཤས་ལ་ནི་ལོ་200། འགའ་ཤས་ལ་ལོ་800། ཡིན་ནི་ད་ཚེ་ཏག་ཏག་ཅིག་ཞུ་ཐུབ་ནས་འདི་འདྲའི་འདྲ་བོ་ཅིག་མཚམས་ལ་ནི་ཁོང་ཕར་འོག་མིན་ནས་ཚུར་ཕེབས་རེད་བ། ང་དང་མཉམ་པའི་རྩ་ཤུགས་ཁྱོད་ལ་ཡོད་ལ་འདི་འདྲ་བྱས་ནས་མར་ལུང་དེ་འདྲ་མང་པོ་ཡོད་རེད། ཁོང་གིས་ཨ་ནི་རྒྱལ་ཚབ་མཛད། དེ་ནས་ཁོང་གི་བརྒྱུད་ནས་མར་དེ་ནི་འཛམ་གླིང་མཁས་པའི་རྒྱན་དྲུག་ལ་ནི་སྟག་གཟིག་ལ་མཁས་པ་དམུ་ཙ་ཏྲ་ཡ། ཞང་ཞུང་ལ་མཁས་པ་ཧུ་ལི་པར་ཡ། ཨ་ནི་རྒྱ་ནག་ལ་མཁས་པ་ལེགས་ལྡན་མང་པོ། རྒྱ་གར་ལ་མཁས་པ་ལྷ་དང་ང་ཁྲོ། ཁྲོམ་ལ་མཁས་པ་ཁྲི་ཐོག་པར་ཙམ་འདི་འདྲ་བྱས་ད། ཁྲོམ་ལབ་དུས་ཙམ་པ་བརྩི་གི། ཁྲོམ་ལབ་དེ་འགའ་ཤས་ན་མ་རེད། རོམ་ལབ་ས་ཆ་དེ་ད་ལྟ་ཁྲོམ་དེ་རོམ་ཆགས་རེད་ལ། རོམ་དེ་སྔོན་མ་རྒྱལ་རྒྱུད་དེ་བས་རིག་གཞུང་རྙིང་པ་བཤད་ཡ་འདུག་བ། ཡང་འགའ་ཤས་མ་རེད། གངས་རིན་པོ་ཆེ་གི་གཡས་གཡོན་རང་ལ་གངས་རིན་པོ་ཆེ་དེ་གཙོ་བོ་བཟུང་ནས་འདི་ལ་འགྲེལ་བཤད་རྒྱག་ནས་ཤར་ལྷོ་ནུབ་བྱང་བརྩིས་ནས་འདི་གས་དེ་བགོ་བཤའ་རྒྱག་ཡོད་རེད། དེ་ནས་འོ་དེ་འདྲ་བྱས་ནས་རེད་བ། དེ་ནས་བརྒྱུད་པ་ཁོང་རྣམ་པ་སོ་སོ་སོ་གི་ཕར་ས་གནས་ལ་ཕར་བརྒྱུད་པ་སྤེལ་ལ་འདི་འདྲ་བཤད་ཡོད་རེད། དེ་ནས་མར་རིམ་པ་བྱས་ནས་ཞང་ཞུང་བརྒྱུད་པ། དེ་ནས་མར་ནི་བོད་ཀྱི་བརྒྱུད་པ་རེད་བ། དེ་ནས་བོད་ནང་ལ་མངའ་རིས་བརྒྱུད་པ། དེ་འདྲ་བྱས་ནས་མར་རིམ་པ་བྱས་ནས་མར་མཁན་པོ་གི་མཚན་འདི་གས་དེ་མར་བགྲངས་བསྡད་ཡོད་རེད་ད། སྟོན་པ་གཤེན་རབ་མི་བོ་ཆེ་ཁོ་རང་གིས་གསུངས་བསྡད་པ་ད་ལྟ་འདི་འདུལ་བ་གི་འདི་ཡོད་རེད། ལགས་འོང་། ད་ང་ཚོ་འདུལ་བ་རྒྱུད་དྲུག་ལ་ནི་འདུལ་བ་རྒྱུད་དྲུག་རེད། ད་སྟོན་པ་གཤེན་རབ་ཁོ་རང་གིས་གསུངས་པ། ཁོ་རང་རང་གི་ཅིག་ཡི་གེ་བྲིས་ཆོག་གི་ཡོད་མ་རེད་ཟེར་དེ་འདྲ་གསུང་གི་འདུག་ར། རེད་རེད། ཨ་ནི་ཆོས་འབྱུང་གི་འདི་བྱ་དེ་ད་དེ་རེད་རེད། བཀའ་བསྡུ་མཛད་པ་ཡོད་རེད་འོང་། རེད། བཀའ་བསྡུ་མཛད་མཁན་ཡོད་རེད་འོང་། ད་ཁོ་རང་རང་གི་འདི་གསུངས་བཞག་རེད་ཟེར་ཡ་གི་འདུལ་བ་དང་དེ་འདྲ་གི་གཞུང་བསྟན་ཡོད་རེད་ད་ཟེར། ཁོང་རང་གིས་གསུངས་བཞག་ཁོ་རང་རང་གི་ད་ཡི་གེ་ཡིག་ཐོག་བཀའ་བསྡུ་བྱས་པ་མ་ཡིན་པ་ཁོ་རང་རང་གི་ཡིག་ཐོག་ཁོ་རང་རང་གི་ཡི་གེ་རེད། དེ་འདྲའི་ཕལ་ཆེར་ཡོད་ས་མ་རེད། ད་དེ་དཔེ་ཆ་ནང་ལ་འོང་དེ་འདྲའི་འདྲ་བོ་ཅིག་ཁོང་ཡིན་ན་ད་ལྟ་ང་ཚོ་སེ་མཁར་ཀ་ན་ཏྲ་ས་ལ་ནི་ཞུ་གི་རེད། སེ་མཁར་ཀ་ན་ཏྲ་ས་ལ་དེ་དཔེ་རྙིང་པ་རེད་ད་རྙིང་པ། དེ་རྒྱ་ནག་གི་རྒྱལ་པོ་ད་ལྟ་འདི་ལ་རོ། རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ། རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་དེ་ལ་སྟོན་པ་གཤེན་རབ་ད་སྟོན་པ་གཤེན་རབ་ཀྱི་ད་སྦྱིན་བདག་འདྲ་བོ་ཅིག་ཆེན་པོ་ཞིག་རེད་ཤག་ད་འདི་དུས་ཨ་ནི་རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་ལ་དེ་ད་ལྟ་སྔོན་མ་རྒྱ་ནག་ལ་དཔེ་ལོ་རྒྱུས་ཤུགས་ཆེན་པོ་བྱུང་བ་རེད་ད། ད་ང་རང་ད་དེ་འདྲའི་ཤུགས་ཆེན་པོ་བལྟ་ཐུབ་མ་སོང་། ཡིན་ནའི་རྒྱ་ནག་གི་རྒྱལ་རྒྱུད་ནང་ལ་དེ་འདྲའི་འབྲེལ་བ་འདུག་ལ་རྒྱ་ནག་རང་གི་ནང་ཐོན་འདུག་རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་དེ་དང་ང་ཚོ་བཤད་བསྡད་ཡ་དེ་ན་ཁོང་རང་ཚོ་གི་ཨ་ནི་རྒྱ་ནག་ཀོང་ཙེ་ལ་ཡ་དེ་དེ་འདྲའི་གི་ལོ་རྒྱུས་ནང་ཞིབ་འཇུག་བྱེད་དུས་ཙམ་པ་འདི་ལ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་མཐུན་པ་འདུག་ལ་དེ་འདྲའི་ཐོག་ལ་ཡང་ཞིབ་འཇུག་གནང་མཁན་བྱུང་འདུག་རེད་བ། འོ་འདི་བྱས་ནས་དེ་དུས་ག་སོ་སེ་མཁར་ཀ་ན་ཏྲ་ས་ལ་རྒྱ་མཚོ་སྟེང་ལ་བཞེངས་རེད་ལ་རེད་ད། ད་ལྟ་རྒྱུ་མཚན་འདི་འདུག་དེ་ད་ལྟ་ང་ཚོ་དེ་ཟུར་ལ་རི་དྭགས་ཀྱི་དེ་རྟགས་ཤིག་འདུག་བ། ཐོག་ལ་ཁྱུང་འདི་རིམ་པ་རིམ་པ་ཞིག་འདུག་བ། འོ་དེ་དེ་ད། ད་ང་ད་དགོངས་དག་ཅི་ན་ད་ཐོས་པ་ཆུང་ཆུང་བྱས་ཞེ་དྲག་གཞུང་ལུགས་གཞན་དག་ལ་ཞེ་དྲག་ཅིག་དོ་སྣང་བྱུང་མྱོང་མེད་ར། ད་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲ་དང་ད་ཆོས་བརྒྱུད་གཞན་པ་ལ་འགྲེལ་བཤད་ག་རེ་རྒྱག་མ་སོང་། ང་ཚོ་འདི་ཡིན་ན་འདི་རི་དྭགས་འདི་གས་འདི་སྔོན་མ་དང་པོ་དང་པོ་ད་ག་རང་འབྲེལ་བ་ཆགས་དུས་རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་གིས་སེ་མཁར་ཀ་ན་ཏྲ་ས་བཞེངས་དུས་ཙམ་པ་ལ་ད་སྟོན་པ་མྱ་ངན་ལས་འདས་ས་རེད། བསྟན་པ་རྗེས་བཞག་གི་ད་མཛད་པ་12་ནང་ལ་ཁྱད་པར་འདི་ཡོད། བསྟན་པ་རྗེས་བཞག་གི་མཛད་པ་ལ་ཡ་ཞུ། བསྟན་པ་རྗེས་བཞག་ལ་ཙམ་འདི་ནང་ལ་བསྟན་པ་བཞག་ནས་ཁོང་གི་བསྟན་པ་འདི་གས་དེ་ཚུར་བཀའ་བསྡུ་དང་མ་བཞིན་མཛད་ནས་ད་བགོ་བཤའ་རྒྱག་ནས་འདི་འདྲས་བྱས་ནས་ཨ་ནི་དཔེ་མཛོད་དང་མ་སོགས་འདི་འདྲས་ཅིག་དགོས་འདུག་ལ་ནི་འདི་ནི། ཁོང་མང་པོ་ད་སློབ་མ་རྣམ་པ་འཁོར་ནས་ཀྱི་མང་པོ་གྲོས་བྱུང་འདུག་དེ་ནི་བསྟན་པ་རྗེས་བཞག་གི་མཛད་པ་དེ་ཁོང་གིས་མཛད་མཛད་རེད་ཞུ་གི་ཡོད་ད། དངོས་སུ་དེ་འདྲས་ཅན་ཕྱག་བྲིས་གནང་ཡོད་མེད་དེ་འདྲས་ད་འགོ་ཚུགས་ཡོད། དེ་དུས་ཀ་སེ་མཁར་བཞེངས་དུས་ཙམ་པ་ལ་ད་ག་ལ་བར་ད་ཀླུ་གི་གནོད་པ་ད་དྲི་ཟ་དང་ལྷ་ཀླུ་འདྲ་མང་པོ་ཅིག་གི་གནོད་པ་ཡོང་དུས་ཙམ་པ་ལ་དེ་ནི་ཁོང་འུ་ཐུག་ནས་ད་ངེད་ཀྱིས་དེ་འདྲའི་ལས་ཀ་གལ་ཆེན་པོ་ཞིག་འགོ་འཛུགས་ཀྱི་ཡོད། དེ་ནི་ངས་འདི་ལ་བར་ཆད་ཞུ་འདུག་ལབ་དུས་ཙམ་པ་ལ་ཁོང་དེ་དུས་ཙམ་པ་ལ་ནི། སྤྲུལ་པ་དེ་འདྲས་ཅིག་བསྟན་ནས་ཕེབས་རེད་ལ། ད་ཟུར་ལ་རི་དྭགས་ཚང་མ་འདུག་བ། དཔེར་ན་ད་ལྟ་ད་བྲམ་ཟེ་རིགས་རྗེ་རིགས་དམངས་རིགས་ལ་ཡ་འདི་གས་ཚང་མ་འདུག་བ་འདུག་བ། ཆུ་སྲིན་ཁ་ནས་བྲམ་ཟེ་ཟ་བ་དང་གཡུ་འབྲུག་ཁ་ནས་ཀླུ་ཕྲུག་ཟ་བ་འདུག་བ། དེ་ཀླུ་གི་ཕྲུ་གུ་ཟ་བ་འདི་འདྲས་བྱས་ད། འོ་དེ་འདྲས་ཀྱི་རྣམ་འགྱུར་བསྟན་དུས་ཙམ་པ་ལ་དེ་ནི་ལྷ་སྲིན་སྡེ་བརྒྱད་ཚང་མ་དེ་རང་བཞིན་གྱིས་ཕར་ཞི་སོང་ནས་ཚང་མས་རུབ་བརྒྱབ་ནས་དེ་ནི་སེ་མཁར་ཀ་ན་ཏྲ་ས་ཡ་བཞེངས་ཐུབ་པ་བྱུང་རེད་ལ་འདི་འདྲས་ཞུ་གི་ཡོད་ད། འདིའི་ནང་ལ་དེ་ནི་བོན་སྒོ་བཞི་དང་མཛོད་ལྔ་ཟེར་ར། ཆབ་དཀར་སྲིད་པ་མ་དང་ཆབ་དཀར་དྲག་པོ་སྔགས་ཀྱི་བོན། ཆབ་ནག་སྲིད་པ་རྒྱུད་ཀྱི་བོན། ཕན་ཡོན་བརྒྱད་པ་འབུམ་གྱི་བོན། ཨ་ནི་ག་རེ། དང་པོ་དེ་འདིར་བ། དཔོན་གསས་མན་ངག་ལུང་གི་བོན་ཟེར་བ། ཐོ་ཐོ་སྤྱི་རྒྱུག་མཛོད་ཀྱི་བོན་དེ་འདྲ་བྱས་ནས་ད། བོན་སྒོ་བཞི་དང་མཛོད་ལྔ་དེ་འདྲ་བྱས་ནས་ད། ཚང་མ་དེ་གས་དེ་གཞུང་དེ་གས་དེ་ཕར་གཏན་འབེབས་གནང་ནས་མཚན་དེ་འདྲ་བྱས་ནས་བཀོད་དགོས་རེད། ད་དེ་གས་དེ་ཚང་མ་སངས་རྒྱས་རང་གིས་གསུངས་ཡིན་ས་རེད། དཔེར་ན་མིང་ད་ནི་མཚན་དེ་གས་དེ་རེད་བ། ཕྱིས་སུ་ཨ་ནི་དེ་ནང་ལ་ག་རེ་གཞུང་ག་རེ་ག་རེ་འདུག་དགོས་ཡོད་མེད་དེ་ད་རིམ་པས་བྱས་ནས་བཀའ་བསྡུ་མཛད་པ་པོ་ཁོང་རྣམ་པ་གིས་དེ་མཛད་པ་བསྐྱངས་འདུག་བ། འོ་དེ་འདྲ་རེད།